ཡང་དེ་རིང་ང་ཚོ་དཔལ་ནཱ་ལེནྡྲའི་དགེ་འདུན་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དང་པོ་2019ལོའི་སྤྱི་ཟླ་11པའི་ཚེས་པ་22ཉིན་མོ་དེ་རེད། ད་དང་པོ་ནས་ང་ཚོ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡ་གི་དབུ་ཚུགས་བྱས། དང་པོ་ས་བཅད་ཀ་པ་དང་ཁ་པ། རྩ་བའི་ས་བཅད་གཉིས་དེ་ཞུས་ཟིན་པ་རེད། ད་དང་པོ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ནང་ནས་རྩ་བའི་ས་བཅད་ག་པ་དེ་རེད། གོང་ལ་ཡིག་ཐོག་ལ་ཕེབས་པ་ནང་བཞིན་སློབ་དཔོན་ཤཱཀྱ་འོད་ཨ་ནི་དུས་ནམ་ཞིག་བྱོན་མིན་ཞེས་གསུངས་པ་ནང་བཞིན། ད་དང་པོ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཤཱཀྱ་འོད་ཨ་ནི་སྤྱི་ལོའི་དུས་རབས་ག་གི་ནང་ལ་རྒྱ་གར་འཕགས་པའི་ཡུལ་ལ་སྐུ་འཁྲུངས་ཡོད་མེད། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་ཡིན། ད་དེ་ཡང་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ཨ་ནི་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་ཚུལ་གྱི་ཚིག་ལེའུར་བྱས་པའི་འགྲེལ་པ་འོད་ལྡན་གྱིས་ཨ་ནི་བརྩམས་པ་དམ་ཅན་ནང་ལོགས་ལ་གཞི་བཞག་བྱས་པ་ཡིན་ན། ད་འགྲེལ་པ་འོད་ལྡན་དེ་སློབ་དཔོན་ཤཱཀྱ་འོད་རང་ཉིད་ཀྱིས་བརྩམས་པ་རེད། ཁོང་གིས་མཛད་པའི་ཨ་ནི་དེའི་བསྟན་བཅོས་ཀྱི་བརྩམས་པ་དམ་བཅའི་ཚིག་དེ་ང་ཚོ་ད་བསྟན་འགྱུར་ཡིན་པ་ཡིན་ཙང་། བསྟན་འགྱུར་དཔེ་བསྡུར་མའི་བསྡུ་བ་པོད་47། དེ་བ་འདྲ་93པ་དེའི་ཤོག་གྲངས་200འི་ནང་ལོགས་ལ། ཤོག་གྲངས་200འི་ནང་ལོགས་ག་རེ་གསུངས་ཡོད་ཟེར་ལབ་པ་ཡིན་ན། ཡོན་ཏན་འོད་ཤེས་ལམ་གྱི་རྗེས་འབྲང་ནས། མཁས་པས་བདག་སྨད་མི་འགྱུར་དེ་ཡི་ཕྱིར། ཐམས་ཅད་ཡོད་སྨྲའི་བླ་མ་རྣམས་ཀྱིས་བདག། འདི་ལ་ཡང་དག་ཞུགས་པས་མྱུར་འགྲུབ་མཛོད། ཅེས་གསུངས་ཡོད་རེད། དེ་ནང་བཞིན་གྱི་གཞུང་ད་ག་རང་གི་ནང་ལོགས་ལ། ད་གཞུང་དེའི་གཞན་དག་ཤོག་གྲངས་དེ་324རེད། གཞན་དག་བསྡུ་བ་པོད་41པ་རེད། འོ་དེའི་ནང་ལོགས་ལ་ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱི་ཞལ་ནས་ནི། ཡན་ལག་གི་ཆ་ཐམས་ཅད་གཟུང་དུ་མེད་པར་རབ་ཏུ་བསྟན་པ་ཁོ་ནའི་ཕྱིར། ལག་པ་ལ་སོགས་པ་མི་རྩོལ་བར་གསུངས་པ་ཡིན་ནོ་ཞེས་འཆད་དེ་ཞེས་གསུངས་བཞག། དེ་ལྟ་བས་ན་སློབ་དཔོན་ཡོན་ཏན་འོད་ཀྱི་ཞལ་ནས་འདིར་རང་གི་ལ་རང་གིར་འདུ་ཤེས་ཡོད་ཀྱང་དགོས་པའི་དབང་གིས་བསྐུལ་བའི་སེམས་ཉེ་བར་གནས་པའི་དབང་དུ་མཛད་ནས་ནི། གཞུང་གི་དུམ་བུ་སྔ་མ་ལས་ཉེས་པ་སྦོམ་པོར་གསུངས་པ་ཡིན་ལ། གཞུང་གི་དུམ་བུ་ཕྱི་མ་ལས་ནི་གཞན་གྱི་ལ་གཞན་གྱི་ནོར་ཡིན་པར་འདུ་ཤེས་ཡོད་ན་མཐར་འགྱུར་རོ་ཞེས་འགྱུར་གསུངས་པ་ཡིན་ནོ་ཞེས་བཤད་དོ་ཞེས། ད་བསྟན་བཅོས་ཀྱི་ཚིག་དེ་གསུངས་བཞག། འདི་གསུངས་པ་ནང་བཞིན་འདིའི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱི་རྗེས་སུ་འབྲངས་ནས་གང་ལྟར་ཨ་ནི་གཞུང་ལུགས་དེ་ཚོའི་ད་རྣམ་འབྱེད་ལྟ་བུ་ལ་ཡང་ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱིས་བསྟན་བཅོས་འདི་མཛད་པར་གསུངས་ཡོད་རེད། འདི་གསུངས་པ་ཡིན་ཙང་སློབ་དཔོན་ཤཱཀྱ་འོད་དེ་སློབ་དཔོན་ཡོན་ཏན་འོད་ཀྱི་རྗེས་སུ་བྱོན་པ་དེ་ང་ཚོས་གོང་གི་འགྲེལ་བཤད་འདི་ནང་ནས་རྟོགས་ཐུབ་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་གོང་ལ་ཞུས་པ་ནང་བཞིན་སློབ་དཔོན་ཤཱཀྱ་འོད་རང་ཉིད་ཀྱིས་མཛད་པའི་ཨ་ནི་གཞུང་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཅེས་གསལ་བ་དེ་སྤྱི་ཡོངས་ཀྱི་གཞི་རྩའི་ཆ་ནས་སློབ་དཔོན་ཞེས་ལབ་པ་ཡིན་ན། ཡང་ན་རང་ཉིད་ཀྱི་སློབ་དཔོན་ཡིན་པའི་ཆ་ནས་ཨ་ནི་སློབ་དཔོན་ལབ་པ་ཡིན་ན། ད་འདི་དམིགས་བསལ་གྱི་གསལ་པོ་རེད་གལ་ཡོད་མ་རེད། ཁ་སང་ང་ཚོ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ཞུས་པའི་སྐབས་ལ་ཤཱཀྱ་འོད་དེ་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཡིན་པ། འདོད་མཁན་གྱི་རིགས་གཅིག་དང་མི་འདོད་པའི་རིགས་གཅིག་ཁག་གཉིས་ཡོད་རེད། ད་ཞིབ་ཕྲ་དེ་དེ་རིང་ནས་ཡོང་གི་རེད། འོ་ད་འདི་ལ་ཡང་ཨ་ནི་གཞི་རྩའི་ཆ་ནས་སློབ་དཔོན་ཞེས་བརྗོད་པ་མ་གཏོགས། ཨ་ནི་རང་ཉིད་ཀྱི་བླ་མའམ་སློབ་དཔོན་ཡིན་པའི་ཆ་ནས་སློབ་དཔོན་ཟེར་ལབ་པ་མ་རེད་བསམ་གྱི་འདུག། ད་དེ་ཡང་ག་འདྲ་རེད་ཟེར་ལབ་པ་ཡིན་ན། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་ད་ལམ་སྲོལ་ལ་ཡང་ཨ་ནི་བླ་མའི་མཚན་གྱི་ཆ་ཤས་གཅིག་སློབ་མ་ལ་མར་གནང་སྲོལ་ཡོད་པ་དེ་ཁ་སང་སྔོན་མ་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ཞུས་པའི་སྐབས་ལ་རེད། དེའི་རྗེས་ལ་ཡང་ཨ་ནི་པཎ་གྲུབ་སོ་སོ་སོའི་ཨ་ནི་མཚན་གྱི་སྐབས་ལ་ངོ་སྤྲོད་ཞུས་པ་ནང་བཞིན་བྱས། གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱི་མཚན་གྱི་ཟུར་ལ་ཨ་ནི་ཤཱཀྱ་འོད་ཟེར་གྱི་མཚན་ག་ཚོད་རེད། བཏགས་ན་བརྩེགས་པ། མཚན་བཏགས་པ། འོ་ད་དེ་ཡོད་པའི་ཟུར་ཅིག་ཡོད་རེད། ད་ཡོངས་གྲགས་སློབ་དཔོན་ཤཱཀྱ་འོད་དེ་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་དངོས་སློབ་ལ་ཡང་ཨ་ནི་འདོད་པ་གཙོ་ཆེ་བ་ཡིན་པ་ཡིན་ནའི། གང་ལྟར་དངོས་སློབ་མ་ཡིན་པའི་ཚུལ་དེ་དོགས་སློང་གནང་མཁན་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཤར་ན་མ་གོ་ས་ཅིག་ལོགས་སུ་བཏང་ནས་ངོ་སྤྲོད་ཞུ་ཡ་བྱེད། ད་དེ་ནས་གཞན་ཡང་ང་ཚོ་བོད་གངས་ཅན་ལྗོངས་ཀྱི་མཁས་པའི་དབང་དུ་བཏང་པ་ཡིན་ན། ད་ལྟ་ཀུན་དགའ་འཇམ་དབྱངས་མཁྱེན་རབ་རྒྱ་མཚོས། ཡང་ན་མཚན་གཞན་དག་དེ་འཇམ་དཔལ་བཞད་པའི་རྡོ་རྗེས་མཛད་པའི་ད་ལྟ་འཕགས་ཡུལ་མཁས་པའི་ཨ་ནི་དབང་ཕྱུག་འཛམ་གླིང་རྒྱན་དྲུག་མཆོག་གཉིས་རྣམས་ཀྱི་རྟོགས་བརྗོད་ད་ལྟ་ངོ་མཚར་སྙན་ངག་གསེར་གྱི་ཉག་ཐག་ལ་ལྟ་བའི་བསྟོད་པ་རྨད་བྱུང་ཨ་ནི་ནོར་བུའི་ཕྲེང་འགྲོས་བློ་གསལ་མགུལ་རྒྱན་ཞེས་དེ་ནང་དེ་འདྲ་གསུངས་ཤག། ད་ཁོང་1901ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ཁུངས་དེ་ད་ལྟ་ཇོ་ནང་མདོ་སྔགས་རིག་པའི་དཔེ་ཚོགས་པོད་26པ་དེ་རེད། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་བཞི་པ་ནས་མར། ཨ་ནི་སྡེ་བཞི་ལུང་གི་མཆོད་རྟེན་ཆེན་པོ་ལས། ཚུལ་ཁྲིམས་འཕགས་པའི་གཅེས་ནོར་རིན་ཆེན་ཚོགས། འདྲེན་བྱེད་འོད་ལྡན་ལེགས་བཤད་གྲུ་གཟིངས་མཆོག། སྦྱིན་མཛད་དེད་དཔོན་ཤཱཀྱ་འོད་ཅེས་གྲགས། གསུངས་པ་ནང་བཞིན། ད་སློབ་དཔོན་ཡོན་ཏན་འོད་སྤྱི་ལོའི་དུས་རབས་ག་དུས་བྱོན་མ་བྱོན་ང་ཚོ་བོད་ཀྱི་མཁས་པ་རྣམ་པ་ཚོའི་གསུང་ལ་གཞི་བཞག་བྱས་པ་ཡིན་ན། ཐོག་མ་དེ་ལ་རྒན་མཁན་པོ་གྲགས་པ་རྒྱལ་མཚན་གྱིས་མཛད་པའི་ཨ་ནི་མཉམ་མེད་ཤཱཀྱའི་རྒྱལ་པོ་དང་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་པ་བརྗོད་པ་ལྷ་ཡི་དཔག་བསམ་ལྗོན་ཤིང་གི་ནང་ལོགས་ནས་སློབ་དཔོན་ཡོན་ཏན་འོད་ཀྱི་རྟོགས་བརྗོད་སྐབས་ལ་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། ད་རྒན་མཁན་པོ་གྲགས་པ་རྒྱལ་མཚན་མཆོག་དེ་1762ལོ་ལ་སྐུ་འཁྲུངས་ནས་1835དང་37འདི་གཉིས་གང་རུང་ཞིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྟོགས་བརྗོད་ཀྱི་ཁུངས་འདི་ད་ལྟ་རྟོགས་བརྗོད་ཀྱི་དཔེ་རིང་པར་མ་པོད་ཀ་དེ་རེད། དེའི་ཤོག་གྲངས་དང་པོའི་མདུན་ཤོག་ནས་མར་བསྟོད་པ་དེ་ལ་འདི་གསུངས་བཞག། བྱེ་བྲག་བཤད་མཛོད་མདོ་རྩའི་རྗེས་འབྲངས་ནས། དགེ་ཚུལ་བསླབ་བྱ་འོད་ལྡན་རྩ་འགྲེལ་འདི། ཇི་ལྟར་བརྩམས་ཚུལ་འོད་ལྡན་རང་འགྲེལ་ལས། ཟབ་མོ་རྣམ་པར་གཏན་ལ་དབབ་པ་ལ། སོ་སོའི་སྐྱེ་བོའི་སེམས་དང་འཁྲུལ་བར་གྱུར། ཡོན་ཏན་འོད་ཤེས་ལམ་གྱི་རྗེས་འབྲངས་ནས། མཁས་པས་བདག་སྨད་མི་འགྱུར་དེ་ཡི་ཕྱིར། ཐམས་ཅད་ཡོད་སྨྲའི་བླ་མ་རྣམས་ཀྱིས་བདག། འདི་ལ་ཡང་དག་ཞུགས་པས་མྱུར་འགྲུབ་མཛོད། འོ་འདི་གསུངས་པ་ནང་བཞིན་བྱས་གང་ལྟར་མདོར་བསྡུས་པ་ཡིན་ན་མང་དུ་ཐོས་པའི་སློབ་དཔོན་ཆེན་པོ་ཨ་ནི་ཤཱཀྱ་བས་རང་ཉིད་ཀྱིས་མཛད་པའི་འགྲེལ་པ་འོད་ལྡན་གྱི་མཇུག་བྱང་ནང་ལོགས་ལ། མཇུག་བྱང་འདི་ད་ང་ཚོ་བསྟན་འགྱུར་དཔེ་བསྡུར་མའི་བསྡུ་བ་པོད་ཤ་40། ཐེབས་ཨང་གྲངས་93པ་འདིའི་ཤོག་གྲངས་419ནང་ལ་གསལ་ཡོད་རེད། འོ་དེའི་མཇུག་བྱང་ནང་ལོགས་ལ་འདིར་བཤད་པ་ནི་སྔོན་ཆད་མ་བྱུང་བ་དང་འགའ་ཡང་མ་བྲིས་མོད་ཀྱང་འོན་ཀྱང་ནི་བདག་གི་མཁན་པོ་ས་མ་ཏ་ལྟར་གནས་གྱུར། ས་མ་གནས་སུ་རྒྱན་དུ་གྱུར་པ་གྲགས་པ་ཐོབ། བསོད་ནམས་གྲགས་པ་ལས་ནི་བདག་གིས་མཉན་ནས་རང་གི་བསྡུ་བའི་ཆོ་ག་ཡིས། རྣམ་པར་བཤད་པ་འདི་ནི་གསུམ་རིག་རྣམས་ཀྱི་བཞི་པའི་ཕྱོགས་ཀྱི་གཞི་ཙམ་བསྟན་པ་ཡིན། དེ་ཉིད་མ་ཐོབ་རང་གི་བློ་ཡིས་དགོངས་པ་དག། ཐ་དད་པ་ཡི་བསྡུ་བ་རྣམ་པར་དབྱེ་མི་རུང་། སུ་ཞིག་བདག་ཉིད་སྡིག་པའི་སྔགས་ཀྱིས་དྲེགས་པ་ཡིས། ལག་པ་འཇིགས་པའི་སྦྲུལ་གྱི་བུ་གར་འཇུག་པར་བྱེད། དེ་ཕྱིར་ཆོས་འདུལ་ཟབ་མོ་གཏན་ལ་དབབ་པ་སྟེ། ལེགས་བྱེ་བྲག་བཤད་པ་དག་ལ་བརྟེན་ནས་བྱས་ཡིན་ཏེ། མིག་དང་ལྡན་པ་སེར་བའི་གོམས་རྗེས་འབྲངས་ནས་ནི། བགྲོད་དཀའ་དག་ཏུའང་ལོང་བ་བདེ་བར་འགྲོ་བར་བྱེད། གཞན་ཡང་བླ་མ་དག་ནི་རིང་ན་བཞུགས་པ། གྲགས་པས་རྣམ་པར་ཁྱབ་པ་ཞི་བའི་འོད་ཀྱིས་བདག། དྲན་པས་དགོངས་པར་མཛད་པར་གྱུར་ཅིག་སྙམ་ནས་བདག་གིས་འགྲེལ་པ་དོན་གསལ་བྱས་པ་ཡིན། བསྟན་བཅོས་སྣ་ཚོགས་མཁས་པའི་བློ་སྦྱོར་གྱུར་པ། གྲགས་པ་བདག་གི་རྒྱལ་མཚན་མཐོ་ལྡན་པ། དེ་ཉིད་དོན་ནི་གཏན་ལ་འབེབས་པ་རྣམས་ཀྱི། ནཱ་ལེནྡྲ་ཡི་བརྡ་ལ་བརྡར་བ་ཡི། དགེ་ཚུལ་གང་དག་བསྡུ་བ་དག་ལ་མངོན་བརྩོན་ཞིང་། བསླབ་པའི་དག་ལ་ལྷོད་པ་མེད་པའི་བློ་གྱུར་པ། དེ་དག་རྟག་ཏུ་ནད་མེད་པ་ཡི་འོད་ལྡན་འདི། སྟོན་པར་བྱེད་པའི་གཞན་དག་ལ་ནི་གྲགས་གྱུར་ཅིག། ཨ་ནི་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བ་དགེ་ཚུལ་གྱི་ཚིག་ལེའུར་བྱས་པའི་འགྲེལ་པ་འོད་ལྡན་ཞེས་བྱ་བ་མང་དུ་ཐོས་པའི་སློབ་དཔོན་ཆེན་པོ་ཤཱཀྱ་འོད་ཀྱིས་མཛད་པ་རྫོགས་སོ་ཞེས་གསལ་ཡོད་རེད། འོ་ད་གོང་གི་གཞུང་དེ་ཚོའི་ནང་ལོགས་ནས་ག་རེ་ཤེས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཅིའི་གོང་ལ་སློབ་དཔོན་ཡོན་ཏན་འོད་ཀྱི་རྗེས་ལ་ཤཱཀྱ་འོད་བྱུང་བ་ཡིན་ན་ཤཱཀྱ་འོད་ཀྱི་སྔོན་ལ་སློབ་དཔོན་ཡོན་ཏན་འོད་བྱུང་ཟིན་པ་གསལ་བ་རེད། དེ་ནང་བཞིན་གྱི་ད་ལྟའི་གོང་གི་ཚིགས་བཅད་དེའི་ནང་ལོགས་ལ་བླ་མ་ད་ལྟ་མཁན་པོ་བསོད་ནམས་གྲགས་པ་དང་སློབ་དཔོན་ཞི་བ་འོད་གཉིས་ཁོ་རང་གི་བླ་མ་ཡིན་པ་གསུངས་པ་ཡིན་པ་ཡིན་ཙང་བླ་མ་དེ་གཉིས་ཀྱི་རྗེས་ལ་སློབ་དཔོན་ཡོན་ཏན་འོད་བྱོན་པ་རང་ཤུགས་ཀྱིས་ཤེས་ཐུབ་པའི་གཅིག་རེད། དེ་ནང་བཞིན་གྱི་མདོ་སྡེ་འཛིན་པའི་སློབ་དཔོན་ཨ་ནི་ཀ་ལ་ཡ་ན་མི་ཏྲས་མཛད་པའི་ད་ལྟ་དགེ་ཚུལ་གྱི་བསླབ་པའི་གཞིའི་མདོའི་ནང་ལ་ཡང་དེ་འདྲ་གསུངས་ཤག་ད་འདི་ཡི་རྒྱ་གཞུང་ཡིན་པ་ཡིན་ཙང་། ད་ལྟ་རྒྱ་གཞུང་གི་བསྟན་འགྱུར་དཔེ་བསྡུར་མའི་བསྡུ་བ་པོད་ས་40། ཐེབས་ཨང་གྲངས་93པ་འདིའི་ཤོག་གྲངས་449འི་ནང་ལོགས་ལ། གང་ཡང་བཙུན་པ་ཤཱཀྱ་འོད་ཀྱིས་དེ་དག་ཏུ་གཏོགས་པའི་ཚིག་ལེའུར་སྦྱར་བ་དང་། གང་ཡང་ཁོ་བོས་སློབ་དཔོན་དང་མཁན་པོ་དག་ལས་ཅུང་ཟད་བསླབ་པའི་ཕྱིར་ཁོ་བོས་ཚངས་པ་མཚུངས་པར་སྤྱོད་པ་རྣམས་ཀྱི་དོན་དུ་ཅུང་ཟད། འོ་དོན་དུ་ད་ཅུང་ཟད་བརྩམ་པར་བྱའོ་ཞེས་གསུངས་ཤག་དེ་གསུངས་པ་ནང་བཞིན་སློབ་དཔོན་ད་ལྟ་ཀ་ལ་ཡ་ན་མི་ཏྲའི་སྔོན་ལ་ཡང་བྱུང་ཟིན་པ་དེ་གསལ་བ་ཅིག་རེད། སློབ་དཔོན་ཤཱཀྱ་འོད་དེ། ད་འོ་ན་སློབ་དཔོན་ཤཱཀྱ་འོད་སྔོན་ལ་བྱོན་པའི་བླ་མ་ཡོན་ཏན་འོད་དེ་ནང་བཞིན་གྱི་བསོད་ནམས་གྲགས་པ་ཞི་བ་འོད་ཡིན་པ་དེ་ཤེས་ཀྱི་ཡོད་རེད། སློབ་དཔོན་ཤཱཀྱ་འོད་ཀྱི་རྗེས་ལ་ད་ལྟ་སློབ་དཔོན་རྒྱ་གར་གྱི་ཀ་ལ་ཡ་ན་མི་ཏྲ་ཟེར་དེ་བྱོན་པ་ཤེས་ཀྱི་ཡོད་རེད། ད་དེ་གཉིས་ཀྱི་བར་ལ་ཡང་སློབ་དཔོན་ཤཱཀྱ་འོད་བྱོན་པ་རེད། ད་འོ་ན་མདོར་བསྡུས་པ་ཡིན་ན་སྤྱི་ལོ་དུས་རབས་ག་འདྲ་ཅིག་ལ་ཡང་བྱོན་པ་རེད་ཟེར་ལབ་པ་ཡིན་ན། དེའི་སྐོར་ལ་ཡང་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་དེ་འདྲ་གསུངས་ཤག་ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575འི་ལོ་ལ་སྐུ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་འདི་སི་རི་མི་རི་དཔེ་སྐྲུན་ཁང་ནས་ཨ་ནི་886ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་247གྱི་ནང་ལོགས་ལ། ཨ་ནི་དེ་ནས་ད་ང་ཚོ་ཐམས་ཅད་ཀྱིས་འདི་ནི་བསོད་ནམས་ཆེན་པོ་དང་ལྡན་པ་ཡིན་ནོ་བྱས་ནས་རྟག་ཏུ་རྒྱལ་སྲིད་དུ་བཀོད་དེ་མཚན་གོ་པཱ་ལར་གསོལ། ཀོ་ཚེའི་སྟོད་ལ་བང་ག་ལར་དབང་བསྒྱུར། སྨད་ལ་ཡང་མ་ག་དྷ་ཡང་དབང་དུ་བསྡུས་ཏེ་ཨུ་དན་དང་པུ་རི་དང་ཉེ་བ་ན་ནཱ་ལེནྡྲ་ཞེས་བྱ་བའི་གཙུག་ལག་ཁང་ཞིག་བཞེངས། ཡུལ་ཆེན་པོ་དེ་གཉིས་སུ་དགེ་འདུན་གྱི་སྡེ་མང་དུ་བཙུགས་ཏེ་བསྟན་པ་ལ་མཆོད་པ་རྒྱ་ཆེན་པོ་མཛད་དོ། སློབ་དཔོན་སྤྱོད་པ་བ་སྐུ་འདས་པའི་ཕྱི་ལོ་རྒྱལ་པོ་འདི་རྒྱལ་སྲིད་ལ་དབང་བསྐུར་བ། རྒྱལ་པོ་འདི་ཟེར་དེ་རྒྱལ་པོ་གོ་པཱ་ལ་རེད། རྒྱལ་སྲིད་ལ་དབང་བསྐུར་བ་ཡིན་ཟེར་བ་དབང་པོ་བྱིན་གྱིས་བཤད། ལོ་7ནས་ཡིན་ཟེར་བ་ས་བཟང་དབང་པོས་བཤད་དོ། རྒྱལ་སྲིད་ལོ་45བྱས། རྒྱལ་པོ་འདིའི་སྐུ་ཚེའི་རིང་ལ་ཞི་བ་འོད་དང་བསོད་ནམས་གྲགས་ཀྱི་སློབ་མ་སློབ་དཔོན་ཤཱཀྱ་འོད་ནུབ་ཕྱོགས་སུ་སྐུ་འཁྲུངས་ནས་ཁ་ཆེའི་ཡུལ་དུ་འགྲོ་དོན་མཛད་ཅེས། འོ་འདི་གསུངས་ཡོད་རེད། འདི་ཡིན་དུས་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་བསོད་ནམས་གྲགས་པའི་སློབ་མ། ཞི་བ་འོད་ཀྱི་སློབ་མ། སློབ་དཔོན་ཤཱཀྱ་འོད་འདི་ད་ལྟ་རྒྱ་གར་གྱི་རྒྱལ་པོ་གོ་པཱ་ལའི་དུས་ལ་རྒྱ་གར་གྱི་ཨ་ནི་ནུབ་ཕྱོགས་ལ་སྐུ་འཁྲུངས་པ་རེད་ཅེས་འདི་གསུངས་ཤག་འོ་ནུབ་ཕྱོགས་ལ་སྐུ་འཁྲུངས་ནས་ཁ་ཆེའི་ཡུལ་ལ་ཨ་ནི་འགྲོ་དོན་མཛད་པ་རེད་ཟེར། ཁ་ཆེའི་ཡུལ་འདི་དེང་སང་རྒྱ་གར་དང་པ་ཀི་སི་ཐན་ས་མཚམས་ལ་ཡོད་པའི་ཀ་ཤི་མིར་ཟེར་དེ་རེད་བ། འོ་འདི་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་གར་གྱི་རྒྱལ་པོ་གོ་པཱ་ལའི་སྐུ་དུས་ལ་ཡང་སློབ་དཔོན་ཤཱཀྱ་འོད་བྱོན་པར་གསུངས་པ་ཡིན་པ་ཡིན་ཙང་། ད་འོ་ན་རྒྱལ་པོ་གོ་པཱ་ལ་དེའི་སྤྱི་ལོའི་དབང་དུ་བཏང་བ་ཡིན་ན། སྤྱི་ལོ་685ནས་729འི་བར་ལ་ཡང་ཨ་ནི་ཆབ་སྲིད་ལོ་45བསྐྱངས་པའི་དུས་ལ་སློབ་དཔོན་ཤཱཀྱ་འོད་བྱོན་པ་དེ་གསུང་གི་ཡོད་རེད། འོ་དེ་ཡིན་དུས་ད་དུས་རབས་དེའི་དེ་ཁ་གསལ་ཕྱིན་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་། དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ནས་པཎ་གྲུབ་16པ་སློབ་དཔོན་ཤཱཀྱ་བོས་ད་དུས་རབས་ག་དུས་ད་བྱོན་མ་བྱོན་ད་ཅི་གོང་གི་རྒྱལ་པོ་དེ་ལ་ཡང་སྦྱར་བ་ཡིན་ཏེ་ཤེས་ཀྱི་རེད་མ་གཏོགས་སྤྱི་ཡོངས་ཀྱི་གསལ་པོ་གང་ཡོད་མ་རེད། ཡིན་པ་ཡིན་ནའི་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་འདུལ་གཞུང་དང་འདུལ་བའི་གཞུང་འོད་ལྡན་ནང་ལ་གསལ་བ་གཞི་བཞག་བྱས་པ་ཡིན་ན་སློབ་དཔོན་ཡོན་ཏན་འོད་དང་སློབ་དཔོན་བསོད་ནམས་གྲགས་པ་དང་སློབ་དཔོན་ཞི་བ་འོད་ཀྱི་རྗེས་སུ་འབྲངས་ནས་ཨ་ནི་ཁོ་རང་གི་འདུལ་བའི་གཞུང་དེ་ཚོ་མཛད་པ་ཡིན་ཞེས་གསུངས་ཡོད་པ་ཡིན་ཙང་སློབ་དཔོན་དེ་ཚོའི་རྗེས་སུ་བྱོན་པ་དེ་ཧ་ཅང་གི་གསལ་པོ་ཅིག་ཤེས་ཐུབ་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་སློབ་དཔོན་ཡོན་ཏན་འོད་སྤྱི་ལོའི་དུས་རབས་7པའི་ནང་ལོགས་ལ་བྱོན་པ་ཅིག་དང་ལྷག་པར་དུ་སློབ་དཔོན་ཤཱཀྱ་འོད་དེ་གུ་རུ་རིན་པོ་ཆེ་དང་དེ་ནང་བཞིན་གྱི་སློབ་དཔོན་ཤཱཀྱ་བཤེས་གཉེན་བཅས་ཀྱི་སློབ་མ་ཡིན་པ་ཡིན་ཙང་ཨ་ནི་སློབ་དཔོན་རིན་པོ་ཆེ་སྤྱི་ལོའི་དུས་རབས་8པའི་དུས་མཇུག་ལྟ་བུ་ལ་ཡང་ཨ་ནི་ང་ཚོ་བོད་ལ་ཕེབས་བྱས་མཁན་སློབ་ཆོས་གསུམ་གདན་འཛོམས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སློབ་དཔོན་ཤཱཀྱ་འོད་དེ་སྤྱི་ལོའི་དུས་རབས་8པའི་ནང་ལོགས་ལ་བྱོན་པ་དེ་ཕལ་ཆེར་གཏན་འཁེལ་བྱེད་ཐུབ་ཡག་གི་གནས་སྟངས་རབ་གཅིག་དེ་རེད། དེ་ནང་བཞིན་གྱི་ད་ལྟ་མཁས་བཙུན་བཟང་པོ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་བདག་ཅག་རྣམས་ཀྱི་སྟོན་མཆོག་དོན་ཀུན་གྲུབ་པ་དང་དེའི་རྗེས་འཇུག་རྒྱ་གར་པཎ་གྲུབ་རྣམས་མང་པོའི་ད་ལྟ་རྣམ་པར་ཐར་པ་ཨ་ནི་ངོ་མཚར་པདྨའི་འཛུམ་ཞལ་གསར་པ་ཟེར་དེའི་ནང་ལོགས་ལ་ད་འཛུམ་ཞལ་གསར་པ་དེའི་ཁུངས་དེ་འདི་རེད། བོད་དཔེ་མཛོད་ཁང་ནས་73ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་566གི་ནང་ལོགས་ལ། འདི་ཡིས་སྡོམ་པ་བཤད་པ་ལ་སོགས་པ་བསྟན་བཅོས་མང་དུ་མཛད། སྐུ་ཚེ་རིང་བའི་རྒྱལ་པོ་དྷརྨ་པཱ་ལའི་རྗེས་སུའང་ཅུང་ཟད་ཞུགས་སོ། ཅུང་ཟད་ཞུགས་སོ་ཞེས་པ་ལྟར་ན་སྐབས་དེར་སློབ་དཔོན་ཤཱཀྱ་འོད་ཀྱི་སློབ་མ་ཤཱཀྱ་བཤེས་གཉེན་ཞེས་བྱ་བ་ཡང་བྱུང་། གཞན་ཡང་མདོ་འཛིན་དགེ་ལེགས་བཤེས་གཉེན་དང་བློ་བཟང་ངང་ཚུལ་དང་དམ་བྲ་སེ་ན་ཏེ་ཆེ་བའི་སྡེ་དང་། ཁ་ཆེ་ཆེ་བའི་སྡེ་ཟེར་ཡ་དེ་རེད། ཡེ་ཤེས་ཟླ་བ་དང་རྡོ་རྗེ་མཚོན་ཆ་དང་འཇམ་དཔལ་གྲགས་པ་དང་ཡེ་ཤེས་སྦྱིན་དང་བཛྲ་དེ་བ་དང་ལྷོ་ཕྱོགས་ཀྱི་རྒྱུད་དུ་བཙུན་པ་སྤྱན་རས་གཟིགས་བརྟུལ་ཞུགས་དང་། ཁ་ཆེའི་ཡུལ་དུ་སློབ་དཔོན་དྷ་ན་མི་ཏྲ་དང་སློབ་དཔོན་སེང་བཟང་ཡང་སྐུ་ཚེ་སྟོད་ཙམ་ཡིན་ནོ། དེས་ན་དུས་རབས་ནི་ཨེ་ཌི་བརྒྱ་རབས་9པའི་ནང་ཡིན་ཞེས་གསུངས་ཤག་ད་གཞན་ཡང་ཀུན་མཁྱེན་པདྨ་དཀར་པོས་མཛད་པའི་རྒྱན་དྲུག་མཆོག་གཉིས་ལ་གཙོ་བོར་བསྟོད་པ་རིན་པོ་ཆེའི་རྒྱུད་མང་ནང་ལོགས་ལ། བསྟོད་པ་འདི་འདི་རེད། ད་ལྟ་ཀུན་མཁྱེན་པདྨ་དཀར་པོ་མཆོག་དེ་1527ལོ་ལ་སྐུ་འཁྲུངས་ནས་1592ལོ་ལ་དགོངས་པ་རྫོགས་པ་རེད་པ། འོ་ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་འདིའི་ཁུངས་འདི་འདི་རེད། གཞན་དོན་གཅེས་བཏུས་འགྲོ་ཕན་གཙུག་ལག་དཔེ་སྐྲུན་ཁང་ནས་2004ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་154འི་ནང་ལོགས་ལ། ཤཱཀྱའི་རིང་ལུགས་ཉིན་མོར་བྱེད་པའི་འོད། འབུམ་ཕྲག་གང་གི་ཕྲག་པར་ལྡན་པ་ནས། མི་ཤེས་མུན་པའི་འཇུག་པ་རྒྱང་བསྲིངས་ཞེས། ཀུན་གྱིས་ཡང་ཡང་བསྔགས་པ་དེ་ལ་འདུད། བྱས་རྗེས། འོ་ད་བསྔགས་པ་མཛད་པ་ནང་བཞིན་བྱས་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཡིན་ནམ་མིན། ད་ང་ཚོ་དོགས་གཅོད་མང་པོ་ཞིག་ཡོད་པ་ཡིན་ཙང་འདི་ལབ་པ་ཡིན་ན་དེའི་སྐོར་ལ་ཡང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་དེ་ཞིག་གསུང་གི་འདུག་ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་གོང་ལ་ཞུས་པ་ནང་བཞིན་1575ལོ་ལ་སྐུ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་འདི་ད་ལྟ་གསེར་ཁྲི་མི་རིགས་དཔེ་སྐྲུན་ཁང་ནས་886ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་248ཀྱི་ནང་ལོགས་ལ་ཨ་ནི་རྒྱལ་པོ་གོ་པཱ་ལས་རྒྱལ་སྲིད་ལོ་45བྱས་པ་རེད། རྒྱལ་པོ་དེའི་སྐུ་ཚེའི་རིང་ལ་ཡང་ཨ་ནི་སློབ་དཔོན་ཞི་བ་འོད་དང་སློབ་དཔོན་བསོད་ནམས་གྲགས་པའི་སློབ་མ་ཨ་ནི་སློབ་དཔོན་ཤཱཀྱ་འོད་རྒྱ་གར་ནུབ་ཕྱོགས་ལ་ཡང་སྐུ་འཁྲུངས་རྗེས་ཁ་ཆེའི་ཡུལ་ལ་འགྲོ་དོན་མཛད་པ་རེད་ཟེར་གྱི་ཁོང་ལ་གསལ་བ་དེ་རེད། ཨ་ནི་ཁྱད་པར་དུ་ད་ལྟ་ཁ་ཆེའི་ཡུལ་ལ་ཡང་སློབ་དཔོན་དྷ་ན་ཤཱི་ལ་ཆེན་པོ་རེད། དེ་ནང་བཞིན་གྱི་ཁྱད་པར་བཤེས་གཉེན་རེད། ཤེས་རབ་གོ་ཆ་རེད། མདོ་འཛིན་སློབ་དཔོན་ད་ལྟ་དཔའ་བོ་ཞེས་པ་ལ་སོགས་པ་ཁོ་རང་ཚོ་བྱུང་བ་རེད། དེ་ནས་རྒྱ་གར་ཤར་ཕྱོགས་ལ་སློབ་དཔོན་ད་ལྟ་ཡེ་ཤེས་སྙིང་པོ་བཞུགས་པ་ཡིན། སློབ་དཔོན་ཡེ་ཤེས་སྙིང་པོ་དེ་ད་ལྟ་མཁན་ཆེན་ཞི་བ་འཚོའི་བླ་མ་ཆགས་བསྡད་ཡོད་རེད། ཁོང་བཞུགས་ཡོད་རེད། ཨ་ནི་གང་ལྟར་དེ་ནང་བཞིན་གྱི་སློབ་དཔོན་ལེགས་ལྡན། སྤྱན་རས་གཟིགས་བརྟུལ་ཞུགས། སངས་རྒྱས་ཡེ་ཤེས་ཞབས། སློབ་དཔོན་ཡེ་ཤེས་སྙིང་པོ། ཨ་ནི་མཁན་ཆེན་ཞི་བ་འཚོ་ཟེར་མདོར་བསྡུས་པ་ཡིན་ན་དབུ་མ་རང་རྒྱུད་པའི་ཨ་ནི་བརྒྱུད་པའི་ད་ལྟ་བརྒྱུད་པ་དེད་པ་ཡིན་པ་ཡིན་ན་ནི་ཞི་བ་འཚོའི་དབུ་མ་རྒྱན་ལ་ཡང་ཨ་ནི་བརྒྱད་སྟོང་འགྲེལ་ཆེན་གྱི་ནང་ལོགས་ལ་སློབ་དཔོན་སེང་བཟང་གིས་འགྲེལ་པ་མཛད་པ་གང་མཐོང་མ་བྱུང་། ཡིན་པས་ནི་སངས་རྒྱས་ཡེ་ཤེས་སློབ་དཔོན་སེང་བཟང་གི་སློབ་མ་ཡིན་པ་དེ་འདྲའི་གང་དྲན་གྱི་མི་འདུག་དེ་ནས་སངས་རྒྱས་ཡེ་ཤེས་ཀྱི་སློབ་མ་ཡེ་ཤེས་སྙིང་པོར་འདོད་པ་དེ་བློན་པོའི་བླུན་རྟགས་བསྟན་པ་ཁོ་ན་རེད་མ་གཏོགས་སློབ་མ་མ་རེད། འོ་དེ་གསུངས་ཤག་དེ་གསུངས་པ་ནང་བཞིན་བྱས་གང་ལྟར་སློབ་དཔོན་ཞི་བ་འོད་དང་ཨ་ནི་ནུབ་ཕྱོགས་ལ་སློབ་དཔོན་ཤཱཀྱ་འོད། ཤར་ཕྱོགས་ལ་སློབ་དཔོན་ཡེ་ཤེས་སྙིང་པོ་ལ་སོགས་པ་དེ་ཚོ་རྒྱ་གར་འཕགས་པའི་ཡུལ་ལ་དུས་མཉམ་ལ་ཡང་ཨ་ནི་སྐུ་འཚོ་ཞིང་བཞུགས་པ་དེ་གསལ་ཡོད་རེད། འོ་དེ་གསལ་བ་གཞི་བཞག་བྱས་པ་ཡིན་ན་སློབ་དཔོན་ཡེ་ཤེས་སྙིང་པོ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་མཁན་ཆེན་ཞི་བ་འཚོའི་སློབ་དཔོན་ཡིན་པ་ཡིན་ཙང་སྤྱི་ལོའི་དུས་རབས་8པའི་ནང་ལོགས་ལ་བྱོན་པ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སློབ་དཔོན་ཤཱཀྱ་འོད་ཡང་སྤྱི་ལོའི་ཨ་ནི་དུས་རབས་8པའི་ནང་ལོགས་ལ་ད་དུས་མཚུངས་ལ་བྱོན་དགོས་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཆགས་ཀྱི་ཡོད་པ་ཡིན་ཙང་ང་ཚོ་བོད་ཡིག་གི་ཡིག་ཆ་མང་ཆེ་གི་ནང་ལོགས་ལ་སློབ་དཔོན་ཤཱཀྱ་འོད་དེ་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཡིན་པ་གསུངས་པ་ཡིན་པ་ཡིན་ན་ཨ་ནི་དུས་ཚོད་འགྲིག་གི་ཡོད་མ་རེད། དེ་ནས་སློབ་དཔོན་ཡོན་ཏན་འོད་དེ་སློབ་དཔོན་དབྱིག་གཉེན་གྱི་རང་ལས་མཁས་པ་སློབ་མ་བཞིའི་ཡ་གྱལ་དུ་རང་ལས་མཁས་པ་དེ་ཡིན་པ་ཡིན་པ་ད་ཡིན་པ་ཡོངས་གྲགས་ང་ཚོ་རྩོད་མེད་རེད། ཚང་མ་ལ་ཁས་ལེན་གྱི་ཡོད་རེད། འོ་དེ་ལ་བརྟེན་ནས་འཕགས་པ་ཐོགས་མེད་སྐུ་མཆེད་རྣམ་པ་གཉིས་དེ་འཕགས་པ་ཐོགས་མེད་དང་དབྱིག་གཉེན་གཉིས་ཀྱི་བྱུང་བ་བརྗོད་པ་གཞི་བཞག་བྱས་པ་ཡིན་ན་ད་བྱུང་བ་བརྗོད་པའི་ཁུངས་དེ་ད་ལྟ་ཀུ་མ་ར་ཇི་བས་རྒྱ་ཡིག་ལ་བསྒྱུར། ཨ་ལགས་དོར་ཞིས་བོད་ཡིག་ལ་ཚུར་བསྒྱུར་ནས་ད་ལྟ་2005ལོའི་བགྲང་བྱ་དུས་དེབ་གསུམ་པའི་ནང་ལ་བཏོན་པའི་ཤོག་གྲངས་175འི་ནང་ལ་གསལ་ཡོད་རེད། དེའི་ནང་ལོགས་ལ་སྤྱི་ལོའི་དུས་རབས་ལྔ་པའི་དཀྱིལ་ཙམ་ལ་ཡང་། ཨ་ནི་ཐེག་ཆེན་ལ་མཛད་རྗེས་ཧ་ཅང་ཆེན་པོ་བཞག་པའི་སྐྱེས་བུ་ཆེན་པོ་སྤུན་གཉིས་བྱུང་ཡོད་རེད། སྤུན་གཉིས་དེ་ད་ཐོགས་མེད་སྐུ་མཆེད་རྣམ་པ་གཉིས་དེ་རེད། ཨ་ནི་ཐོག་མ་སྤུན་གཉིས་ཀའི་མཚན་ལ་ཡང་བ་སུ་བན་དྷུ་བྱས་བྱས་དབྱིག་གཉེན་ཟེར་མིང་བཏགས་ཡོད་རེད། ཕྱིས་སུ་ཨ་ནི་གཅེན་པོའི་མིང་ལ་ཡང་ཨ་སང་ག་ཐོགས་མེད་ཟེར་མིང་ལ་ཚུར་བསྒྱུར། ཨ་ནི་གཅུང་དེ་ལ་ཡང་དབྱིག་གཉེན་ཟེར་རང་འཇགས་བཞག་པ་རེད་གསུངས་པ་ནང་བཞིན་གང་ལྟར་སློབ་དཔོན་དབྱིག་གཉེན་དང་ཐོགས་མེད་གཉིས་དེ་སྤྱི་ལོའི་དུས་རབས་ལྔ་པའི་ནང་ལ་བྱོན་པ་ཡིན་པ་ཡིན་ཙང་། ཨ་ནི་ལྔ་པའི་ད་སློབ་དཔོན་ཡོན་ཏན་འོད་ཡང་ཨ་ནི་དབྱིག་གཉེན་གྱི་སློབ་མ་ཡིན་ཙང་དུས་རབས་ལྔ་པ་དང་དྲུག་པའི་ནང་ལ་བྱོན་དགོས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་ཤཱཀྱ་འོད་དེ་དུས་རབས་བརྒྱད་པ་ཡིན་པ་ཡིན་ཙང་བླ་སློབ་ཀྱི་འབྲེལ་བ་ཡོང་ཡག་གི་དུས་རབས་བྱས་ནས་མ་འགྲིག་པ་ཅིག་དེ་རེད། འོ་དེ་འདྲ་ཡིན་དུས་ད་དུས་རབས་འགའ་ཤས་ཀྱི་ཨ་ནི་བྱོན་སྔ་ཕྱི་ཁྱད་པར་ཡོད་པ་ཡིན་ཙང་སློབ་དཔོན་ཤཱཀྱ་འོད་དང་སློབ་དཔོན་ཡོན་ཏན་ག་ས་ད་སློབ་དཔོན་ཤཱཀྱ་འོད་དེ་སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཡིན་མིན་སྐོར་རེད། ཨ་ནི་ཞིབ་ཕྲ་སློབ་དཔོན་ཡོན་ཏན་འོད་ཀྱི་སྐབས་ལ་སྐབས་དེ་དུས་ངོ་སྤྲོད་ཞུས་ཡོད་རེད། འོ་དེ་འདྲ་ཅིག་ཆགས་ཡོད་རེད། འོ་ལགས་སོ། ད་ཨ་ནི་དུམ་བུ་ས་བཅད་མ་སྟོང་ཙམ་བྱས་གང་ལྟར་སློབ་དཔོན་ཤཱཀྱ་འོད་སྤྱི་ལོའི་དུས་རབས་ག་དུས་བྱོན་མ་བྱོན། འོ་དེའི་ངོ་སྤྲོད་ས་བཅད་ག་པ་དེ་དེ་ཡན་ཆད་ངོ་སྤྲོད་ཞུས་ཟིན་པ་ཡིན། དུམ་བུ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།